ཉོས་ཟེར་ད། རང་ལྟར་ཡོད་པག་པོ། དེ་ད་མི་དེ་ནི་མ་སྟོན་གྱི་འདུག་ཁོ་རང་ཚོ་དབྱིན་ཇི་དེ་ཚོ། འདི་རེད་དེ་འདུག་ཟེར། ཚོང་ཁང་སྟོན་འདི་ཚང་མ་མོ་ཊ་ཁྱེར། བཀྲ་ཤིས་བདེ་ལེགས་ཚང་མ་ལ་ཡང་བསྐྱར་དུ་འཇོག་ལ། ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ཨ་ནི་སྔ་དྲོ་བདེ་ལེགས། ད་ད་རེས་སྔ་དྲོ་བདེ་ལེགས་ཆགས་རེད། ད་ད་རེས་རེས་གཟའ་སྤེན་པ། ང་གཉིས་ད་རིང་འདི་སྟོན་ཡིན་ག་རེ། རྙིང་ཁྲོམ་སྟོན་གྱི་དང་ད་ཅ་ལག་དོག་ལོ་སྤུ་གུ་དོག་ལོ་དང་ད་ནང་ཅ་ལག་འགྲོ་སོ་སོ་བཙོང་ཡ་འགྲོ་འགྲོ་ན། འོ་འདྲ་ཁ་སང་ཉི་མ་ང་ཚོས་སྟོན་གྱི་དང་འོ་འདྲ་རྙིང་ཁྲོམ་སྟོན་ག་ལེ་ཡིན། ས་ཆ་དེ་མིང་ཨོ་སི་ཊན་དེ་ཆགས་དགོས་རེད། ཨ་ནི་ད་རྒྱབ་ལོགས་ཅ་ལག་དང་མོ་ཊ་གང་ས་ཁེངས་བསྡད་ཡོད་རེད་ཡ། ད་ཅི་མོ་ཊ་ནང་ལ་བི་ཌིའོ་བཟོ་ག་ཕྱིན་ད་ཡང་དྲན་པ་བརྗེད་ཤག་མོ་ཊ་ནང་ལ་ང་གཉིས་ལ་མའིག་ཡོད་མ་རེད། ཨ་ནི་མོ་ཊ་སྐད་ཚ་དྲགས་སྐད་ཡག་པོ་གོ་མི་འདུག་དེ་བྱས་ན་ཡང་རང་ཅག་ཌི་ལིཊ་བཏང་ཡིན་པ། ད་དེ་ས་ཆ་དེ་ལ་བབས་ནས་ང་བི་ཌིའོ་འགོ་ནས་བཟོས་ཡོད། ཨོ་ཨ་ནི་ད་རིང་དེ་ལ་རོ་མེ་མ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡིན་ན་རོ་མེ་མ་ལེགས་ད་ཨིན་ཇི་ཡིན་ན་ག་ར་ཇི་སེལ་འགྲོ་ལ་ཡིན་ད། འོ་དེ་འདྲ་རེད། ཨ་ནི་ང་གཉིས་ད་ཅ་ལག་སྟོན་ཡ་ཡིན། ད་དེ་ལ་བོད་པ་ཨ་ཅག་ཅོ་རེད། ད་ད་རིང་ང་གཉིས་ས་ཆ་ལྔ་ཡོད་མ་རེད་ཡ། འདི་ཚོ་ཨ་ཅག་ངོ་ཤེས་པ་ཅོ་རེད། འཆམ་པོ་ཅག་ཅག་སྒྲོལ་དཀར། ཨ་ནི་ཨ་ཅག་སྒྲོལ་དཀར་གྱི་ས་ཆ་རེད། འདི་ལ་ཅ་ལག་ས་ཆ་ཏི་ཞིག་ང་གཉིས་སྟོན་བཅུག་པ་ལ་ཡིན་པ། མཉམ་དུ་ཤོག་ག་ཡེ་མར་ཤོག་ལ་ས། ད་ལྟ་ཨ་ཅག་ཁོང་ཚོ་སླེབས་མི་འདུག་ང་གཉིས་ང་སླེབས་ཤག་ཨིན་ཇི་ད་དེ་ལ་ད་ཅ་ལག་མང་པོ་སྟོན་གྱི་འདུག་ཡ། ད་ང་གཉིས་ད་ལྟ་གཞི་ནས་དེ་ལ་ཅ་ལག་འདྲི་ཡས་ཡིན། ད་ཟི་ཨ་ད་རྒྱབ་ལོགས་ཅ་ལག་སྟོན་དེ་ཤི། ད་ཅ་ལག་ཚ་རུ་ཚུ་རུ། ཅ་ལག་ཚ་རུ་ཚུ་རུ་མང་པོ་རེད་ད། ཡ་ཨ་ནི་ཅ་ལག་ཚང་མ་འགྲིག་ཚར་ན་སྟོན་གི་སྟོན་གི་བྱེད་དགོས་ཨ་ད་དེ། མི་ཚང་མ་ད་དེ་འགྲིག་གས་འགོ་བཙུགས་དེ་ཡོད་ཆ་ཚང་། དེ་ལས་ད་ཕ་གི་འགྲིག་གི་ད། ཨིན་ཇི་དེ་ཚོ་ཡང་གུར་དེ་འདྲས། ཨིན་ཇི་དེ་ཚོ་ཡང་གུར་དེ་འདྲས་ཁྱི་ལས་དགའ་བོ་རེད་ད། ཡང་ང་ཚོ་གུར་དེ་འདྲས་ཡོད་མ་རེད། ཆར་པ་རྒྱག་མ་རེད། དེ་ང་ད་རེས་གནམ་གཤིས་ཡག་པོ་སྟོན་ཡ་རེད་ཤག་ཡ་ཡ་ཨ་ནི་ཅ་ལག་བརྙན་ཐུང་གཟིགས་གཟིགས་བྱེད་ད། ཡ་ཅང་སྟེ་རེད་རེད། ཨ་འདྲ་ང་གཉིས་གཅིག་ཕྱིན་ད། སྒོར་མོ་7ལ་ཇོ་ལ་ཞིག་ཕྱིན་ད། འོ་ད་ང་གཉིས་ཅ་ལག་ཚང་མ་སྟོན་ས་སི་ཡོད། དེ་ད། ཡེས་ད་དེ་ཅིག Ja, dat kan zijn, ja. Normale kan zijn, dat is niet slecht. De echte one is 90 euro per stuk, mevrouw, uit de winkel, van de polo. Ik heb die zelf dragen, dat was zeer goed. Niet meer wassen, dat bleef zelf, mevrouw. Ik bracht, ik heb online, ik zie dat, mensen vragen 40 euro voor dat. Maar toch kopen, mevrouw. Want de kleur allemaal, dat wordt nieuw. ང་དེར་གཅིན་པ་ཞིག་བཏང་ག་ལེན་པ། ད་ང་ཚོ་བསྡད་ས་དེ་མི་བསྡད་ས་ཆ་དེ་ཞིག་ཡོད། གྲིབ་ནག་ཕྱོགས་ལ་འཁེལ་འདུག་འདི་ཕྱིན་ཡོད། གཅིན་པ་ཡོད་མང་འཁྲུག་གཞན་པ་གནམ་གཤིས་ད་རིང་དྲོད་ཡག་པོ་འདུག་ད་ཡོད། ང་ཚོ་བསྡད་ས་དེ་གྲིབ་ནག་ཕྱོགས་ལ་འཁེལ་འདུག་དེ་ཕྱིན་གཅིན་པ་མང་པོ་བཏང་ག་ལེ་འཁེལ་འདུག་ཡོད། ད་ཡིན་ནའི་ཉིན་གུང་རྒྱབ་ནས་ཡང་ཉི་མ་ཡང་ལ་རྒྱག་འདུག་ཨ་ནི་ང་ཚོ་ས་ལ་ཉི་མ་འཁེལ་རེད། ད་ནི་ང་ཚོ་ང་ཚོང་འདི་ཡང་ད་སྟོན་ས་གི་ས་ཆ་འགྲམ་གྱི་ཡུལ་ལྗོངས་ཤིག་སྟོན་ད་རང་ས་ད། སྙིང་རྗེ་མོ་དཔེ་ཡོད་རེད། Tu peux passer ? ཐུབ་མ། Merci. འདི་རེད་དེ། གྲུ་གཟིངས་ཆེ། ང་ཚོ་ཚོང་འདི་ཕའི་བིལ་ཌིང་ཞིག་ད་འོ་དེ་བ་དེ་ལ་གྲིབ་ནག་འཁེལ་དེ་དོ། དེའི་ཕྱོགས་ཚང་མ་ཉི་མ་རེད་དོ། འདི་རེད། གཅིན་པ་བཏང་ས་དེ་ཡོད། ད་དེ་ཅ་ལག་ས་ཕ་ནས་ནས་ཕྱིན་ནས་ཡོད་ད། སྐྲ་རྩེ་བཀྲིས་འདུག་ཁོ་ཅིག་གི་ཊར་ཁྲིམས་ད། ཨོ་དེ་ཉོས་སོ་ལ་ཡིན། ཡ། ཉོས་ཟེར་ད། རང་ཙལ་རྒྱུ་ཨ་པ་གུ། ཡ་ད་ཡང་སྐོར་གཅིག་ཁྲིམས་སོ། ཡ་ད་ཁྱི་བ། ནས་ཉི་དུ་བ་ལ་དེ་དེ་ད་ཚེ་པ་ས་ཁྲལ་དུ། ད་ཚེ་པ་ཚ་བོ་ཚ་བོ་ཆོས་ད། ད་ཚེ་པ་ཚ་ཁྲལ་དུ་ཏིས་ཆེ་ལོ་འགྲོ་ཡ་ད་ཚེ་པ་ཚ། ཡ་ད་མི་རྒྱ་མི་ལས་རྒྱུ་ད། མི་རྒྱ་འདི་དེ་མི་ཏི་གཅིག་ལས་དེ་དུ་ད་ཡིན་དེ་ད། ནི་ནམ་རྒྱུན་ལས་ཏིས་མི་ཉུང་བ་འདུག་ལབ་འདུག་ཁྲོམ་ལོ་འདུག་ཟེར། ཉི་མ་ནི་འདིར་མི་མང་པོ་སླེབས་སོང་། ཞོགས་ཀས་མི་འོ་སླེབས་ད་འདི་ནི་མ་ཚ་བ་འདི་ནི་ཁ་རི་ནི་མི་ཏིས་ཉུང་སུ་འགྲོ། ཡ་ཡ། ད་ཅ་ལག་བཅམ་ཚར་ཡིན་ད། ད་ཉོ་རྒྱུ་ཉོས་ཚར་ད་ལྷག་རྒྱུ་ལྷག་ད། ཨ་འདི་ག་ར་ཏིས་ལ་འཁྲིད་ནི་ཤེས་ད་མི་ཁ་ཅ་ལག་ཕ་གི་འདྲ་པ་ནང་དང་རྩེད་མོ་རྩེ་ད་ཇོ་ལག་འདི་ཚོ་ཁྱིན་འགྲོ། ཨ་འདི་ཁ་ཤས་ཡོད་ད་འདི་ཚོ་ཕ་ཡི་བླུག་ཡ་ཀན་ཊེ་ནར་ན་བླུག་ཡ། ཡ། ད་ཁོང་ཚོ་པའི་ལོ་ཡ་རེད། ཨ་ནི་ང་གཉིས་པའི་ལོ་ཡ་རེད་ད། ད་དེ་གནམ་གཤིས་ཐིབས་ད་སེར་པོ་ཆགས་ད། ད་དེ་ཆུ་ཚོད་8་པ་དང་སྟོན་དེ་རེད་ཤག་ཁོང་ཚོ། ང་ཚོ་ནི་ལོ་འགྲོ་ཡིན་ད་ཆུ་ཚོད་5་པ་ནི། 4་པ་ནི་འགྲོ་ཡ་འགོ་བཙུགས་ཡིན་པ། ཡ་བའི་ཚང་མ། ཨོ་ཐེ། ད་ད་མི་ཕྲོ། ས་ལེ། ད་ད། སུ་ཡ་ལ། སུ་ཡ་ལ་ཡ་རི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 ། སུ་ཡ།